ད་ང་ཚོ་གསོལ་ཇ་བཞེས་པའི་བར་དེ་ཡང་ངས་གནས་ཚུལ་ཞིག་བཤད་ཡ་ཡོད། ཞིབ་པ་ད་ང་ཚོ་གཞུག་གུ་བཤད་ན་བསམ་དྲན་པ་རེད། ད་ཡིན་ནའི་དེར་དེ་ཁོ་ཚོ་སྦྱིན་བདག་དགའ་རོགས་ཅིག་སླེབས་བསྡད་ཡོད་རེད། ཁོ་ཚོ་རིགས་ཁ་ཤས་ཕལ་ཆེར་ད་དོ་དགོང་སང་དགོང་ཐོན་འགྲོ་གི་མེད་འགྲོ། བྱས་ཙང་ཀ་ཚང་མ་ལོག་འཛོམས་ས་དེ་གསལ་བཤད་བྱས་ཤིང་ཡག་གི་བཟོ་ཞིག་མཐོང་སོང་། བསྒྱུར་དགོས་རེད་ད། བསྒྱུར་དགོས་རེད་ད། རྒྱ་སྐད་སྒྱུར་མཁན་ག་པར་ཡོད་རེད། འོ་དེ། ད་ཁྱེད་རང་ཚང་མ་ལོག་གི་ཨ་མཆོག་ལ་གོ་ཡོད་རེད། རྒྱལ་པོ་ཤུགས་ལྡན་ཟེར་ཡ་ཅིག་གོ་བསྡད་ཡོད་པ། བྱས་ནས་འོ་ད་དེ། སྤྱི་ལོ་1970 དོན་གྲངས་ནས་བྱས་ནས་ཨ་ད་བར་དུ་རྙོག་དྲ་དེ་འདུག་བསྡད་བསྡད་པ་རེད། བྱས་ནས་ད་བར་སྐབས་རྙོག་དྲ་དེ་རྒྱ་ནག་གཞུང་གིས་ད་དོ་སྣང་བྱེད་ཡ་ཆགས་བྱས། ཁ་སང་ང་ཚོ་སྐུ་ཚབ་ཐེངས་མ་དྲུག་པ་ཐུག་པའི་ཁ་ཐུག་ལ་ཡ་རྒྱ་ནག་གཞུང་གིས་ང་ལ་ཡ་སྐྱོན་བརྗོད་བྱེད་ཡ་གི་དོན་ཚན་གཅིག་ལ། ཏཱ་ལའི་བླ་མས་ཨ་ནི་ཤུགས་ལྡན་ལ་དམ་དྲག་བྱས་པ་དེ་ཆོས་དད་རང་མོས་གཏོར་བཤིག་གཏོང་གི་ཡོད་རེད། ཨ་ནི་རྒྱ་ནག་གུང་ཁྲན་ཏང་ཆོས་མེད་མཁན་དེ་ད་ལྟ་ད་ཆ་ཏཱ་ལའི་བླ་མའི་བྱེད་ཕྱོགས་ཀྱི་རྐྱེན་པས་གུང་ཁྲན་ཏང་གིས་ད་ཆོས་ཀྱི་ཐོག་ལ་ཡ་ཆོས་དད་རང་མོས་ཀྱི་ཐོག་ལ་ཨ་ནི་ག་སོགས་རེད་ཕ་གིའི་ཁུར་བླངས་དགོས་ཡ་ཆགས་ཀྱི་འདུག་ཟེར་ནས་ང་ལ་ཡ་ཨ་ནི་དོལ་རྒྱལ་དམ་དྲག་བྱས་པ་དེ་ཆོས་དད་རང་མོས་གཏོར་བཤིག་གཏོང་གི་འདུག་ཟེར་ནས་དངོས་སུ་གཞུང་འབྲེལ་གྱི་ཐོག་ནས་ང་སྐྱོན་འཛུགས་བྱས་པ་རེད། ད་རྒྱ་ནག་གཞུང་གིས་དོལ་རྒྱལ་གྱི་ལོ་རྒྱུས་དེ་ཅག་གི་ཤེས་ཀྱི་ཨ་ཡོད། ད་ཁོ་ཆབ་སྲིད་ཀྱི་དགོས་མཁོ་ཅིག་ལ་ཡ་མཐོང་བྱས་གང་ལྟར་ང་སྐྱོན་འཛུགས་བྱས་པ་རེད། ང་སྐྱོན་འཛུགས་བྱས་པ་དེ་ཁྱད་ཟེར་གྱི་མི་འདུག་ཡིན་ནའི་ད་བོད་ནང་ལ་ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ལ་དམིགས་བསལ་གྱི་ཨ་ནི་བདག་པོ་རྒྱབ། ཅིག་ཨ་བོ་རྒྱག་ཡག་ལ་རོགས་རམ་བྱེད་ཡག་ཅིག་དེ་འདྲས་ཀྱི་ཕ་གི་ད་ཨ་ནི་དགོན་པ་ཚོས་དོལ་རྒྱལ་བསྟེན་དགོས་རེད་ཟེར་ནས་དེ་ཆོས་དད་རང་མོས་རེད། ཏཱ་ལའི་བླ་མས་ཆོས་དད་རང་མོས་གཏོར་བཤིག་གཏོང་གི་ཡོད་རེད། ཁྱེད་རང་ཚོ་དོལ་རྒྱལ་བསྟེན་དགོས་རེད་ཟེར་ནས་བོད་ནང་ལོགས་ལ་སྐུལ་སློང་བྱེད་ཀྱི་འདུག་ག་ཨ་ནི་ཐབས་སྡུག་པ་ཅིག་ལ། ཕལ་ཆེར་དོལ་རྒྱལ་བསྟེན་མཁན་གྱིས་བརྒྱུད་སྐུལ་བྱས་པ་ཕལ་ཆེར་ཡིན་ས་རེད། བསམ་ཡས་ལ་གུ་རུ་རིན་པོ་ཆེའི་སྐུ་ཅིག་ཡོད་རེད། བར་སྐབས་གསར་པ་བཞེངས་བཞག་པ་ཅིག་དེ་གཅིག་བཤིག་པ་རེད། དེ་དང་དེ་འདྲ་གི་སློབ་དཔོན་གྱི་སྐུ་བཤིག་ཡག་དེ་འདྲའི་ཁ་ཤས་བྱུང་ཡོད་པའི་བཟོ་ཞིག་འདུག་དམ་དྲག་ཞེ་པོ་བྱས་དེ་གི་སྟོད་ཁུལ་དེ་ནས་ཡང་མི་མང་གིས་སློབ་དཔོན་སྐུ་ཆེན་པོ་བཞེངས་བཞག་པ་ཅིག་ཨ་ནི་རྒྱ་མི་དམག་མིས་ས་ཆ་དེ་ཕར་བསྐོར། ཨ་ནི་མི་སུ་གཅིག་ཡང་ཕ་གི་ག་སོགས་རེད་ཕ་གི་འཁྲིས་ལ་ཕར་བཅར་ཡག་མེད་པ་ཅིག་གིས་ཕར་དམག་མིས་མཐའ་བསྐོར། ཨ་ནི་པར་རྒྱག་ཡག་དེ་འདྲའི་ཕར་བཀག་ད་དེ་འདྲའི་གི་དོགས་པ་བྱུང་བ་མེད་འགྲོ། ཨ་ནི་རྫས་མེ་བརྒྱབ་བྱས་སློབ་དཔོན་སྐུ་དེ་གཏོར་འདུག་ག་བཤིག་བཞག་ཙང་ད་དེ་ཏོག་ཙམ་ཛ་དྲག་པོ་ཆགས་ཡོང་གི་ཡོད་རེད། ས་དེ་འདྲའི་གཅིག་གི་གནས་སྟངས་འོག་ལ་ཡ་ད་དུང་ཉ་དང་ཉུང་མ་མཉམ་བསྲེས་བྱས་ནས་འདུག་བསྡད་བསྡད་པ་ཡིན་ན་མང་པོ་ཅིག་ལ་དེ་དཀའ་ངལ་འཕྲད་བསྡད་ཀྱི་འདུག་ག་ཨ་ནི་བར་སྐབས་དོལ་རྒྱལ་ཚོགས་པས་རྒྱ་གར་གཞུང་ལ་ཡ་ཨ་ནི་དོལ་རྒྱལ་བསྟེན་མཁན་ཚོ་ལ་ཏཱ་ལའི་བླ་མས་ཆོས་དད་རང་མོས་བཀག་གི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཉེན་ཁ་ཡོད་འདུག་རྒྱ་གར་གཞུང་གིས་སྲུང་སྐྱོབ་བྱེད་རོགས་གྱིས་ཟེར་ནས་འདུག་རྒྱ་གར་གཞུང་ལ་ཞུས་ཤག་རྒྱ་གར་ཕྱི་སྲིད་ལས་ཁུངས་ནས་དེ་མར་འབྱོར་ལན་སྤྲད་བྱས་དེ་འདྲ་གནང་ཤག་ས་ད་དེ་གཞི་འཇིགས་པོའི་སྒང་སླེབས་པ་རེད། ངས་ཨ་ད་བར་དུ་དགེ་སྐྱོན་བཤད་པ་རེད། དེ་ངས་ང་རང་ཉམས་མྱོང་གི་ཐོག་ནས་ཀྱི་ཕ་གི་ད་སྐྱོན་ཆ་ཡོད་བསྡད་པ་དེ་ཨ་ནི་བླ་མ་གོང་མ་ཚོའི་གསུང་གཞིར་བཞག་པའི་ཐོག་ལ་ངས་དེ་སྐྱོན་དེ་འདྲ་འདུག་ག་ཟེར་ཡ་དེ་ངས་ལབ་ཡ་དེ་ངའི་ལས་འགན་རེད། ཉན་དང་མ་ཉན་སོ་སོའི་བསམ་བློ་རེད་མ་གཏོགས་ ངས་དོལ་རྒྱལ་བསྟེན་ཆོག་གི་མ་རེད་ཟེར་ནས་ལབ་ཤེས་པ་མེད། དང་པོ་ཉིད་ནས་ཨེ་ནི། ཁ་ཆེ་ཕ་ལུའི་ཚིག་འདི་ངས་བཤད་བྱས། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་འདོད་པ་རེད་ཟེར་ནས་ཁ་ཆེ་ཕ་ལུའི་ལུང་འདི་དྲངས་བྱས་ངས་རྟག་པར་བཤད་བསྡད་ཀྱི་ཡོད། བྱས་ཙང་ཉན་དང་མི་ཉན་སོ་སོའི་བསམ་བློ་རེད། ངས་ལབ་བཤད་པ་འདི་ཉན་དགོས་རེད་ཟེར་ནས་སྔས་མ་ནས་བཤད་ཀྱི་མེད། ད་ལྟའི་བཤད་ཀྱི་མེད། ཡིན་ནའི་ད་བར་བར་བྱས་བྱས་བྱས་ནས་བསྡད་བསྡད་ན་འགྲིག་ཡག་ཟེར་མཁན་མི་འདུག་ད་གསལ་པོ་ཞིག་བཟོ་དགོས་ཀྱི། ས་དེ་འདྲ་ཡིན་ཙང་དམ་ཆོས་འདུལ་བའི་གཞུང་ནས་ཨ་ནི་རྩོད་པ་ཆོས་ཕྱོགས་སུ་ཞི་བར་བྱེད་ཡག་གི་དོན་ཚན་ག་ཡིན་ན་བདུན་ནས་བརྗོད་པ། གཅིག་རྩྭ་བཀྲམ་ཡག་དང་ཚུལ་ཤིང་བཀྲམ་ཡག་དང་དེ་འདྲ་བརྗོད་པ། ད་ང་ཚོ་ཚུལ་ཤིང་བཀྲམ་ཡག་གི་དུས་ཚོད་དེ་སླེབས་ཤག་ཨ་ནི་དེང་དུས་ཀྱི་ང་ཚོ་དམངས་གཙོའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་ཡང་དབྱིན་ཇིའི་ཚིག་ལ་ཡ་referendum། referendum། མང་མོས་སྐད་ཆ་དྲི་ཡག་ཞིག་ད། གང་ལྟར་མང་མོས་ད་སྐད་ཆ་དྲི་ཡག་ཅིག་ད་འདིའི་མཚམས་ལ་སླེབས་ཤག་ས་དེ་འདྲ་ཡིན་ཙང་ན། དེ་རིང་ང་ཚོ་འདི་བློ་གསལ་གླིང་མཛད་སྒོ་འདི་གྲུབ་ནས་ཁྱེད་རང་ཚོ་གདན་ས་སོ་སོ་སོ་ཁུངས་སོ་སོ་ཕར་ད་ཁྱེད་རང་ཚོ་ལོག་འགྲོ་གི་རེད། ཨེ་ནི་ཁྱེད་རང་ཚོ་ཁུངས་སོ་སོ་ལ་ཡ་ད་དགེ་འདུན་ཡོངས་རྫོགས་ལོག་ལ་ཨེ་ད་དོལ་རྒྱལ་བསྟེན་འདོད་ཡོད་པ་བསྟེན་འདོད་ཡོད་མེད། དྲི་བ་གཅིག་བྱས། བསྟེན་འདོད་ཡོད་པ་དེ་དེ་བསྟེན་འདོད་ཡོད་ཟེར་ནས་ས་ཡིག་བརྒྱབ། བསྟེན་འདོད་མེད་པ་དེ་དེ་བསྟེན་འདོད་མེད་ཟེར་ནས་ས་ཡིག་བརྒྱབ། ཤེས་སོང་ང་། ད་དོལ་རྒྱལ་བསྟེན་མཁན་དང་ཆོས་དང་ཟང་ཟིང་གི་སྐལ་བ་མཉམ་སྤྱོད་བྱེད་འདོད་ཡོད་ཟེར་ནས་འདོད་པ་ཡོད་པ་དེ་དེ་ས་ཡིག་གཅིག་བརྒྱབ། དོལ་རྒྱལ་བསྟེན་མཁན་དེ་མཉམ་དུ་ལ་ཡ་ཆོས་དང་ཟང་ཟིང་གི་ཨ་ནི་སྐལ་བ་མཉམ་དུ་ལ་ཡ་ལོངས་སྤྱོད་འདོད་མེད་ཟེར་མཁན་དེ་གི་ས་ཡིག་གཅིག་བརྒྱབ། བྱས་སོང་ང་། ད་ག་རེ་བྱས་སོང་། མང་མོས་ཀྱི་འོས་བསྡུ་བྱས། སུ་གཅིག་གིས་བཙན་དབང་བཤད་མཁན་མེད། ད་ངས་བཙན་དབང་བཤད་ཀྱི་མེད། འོ་ད་མང་མོས་ཀྱི་དོལ་རྒྱལ་བསྟེན་གྱི་ཡིན་ཟེར་ནས་བབས་སོང་ན་བརྒྱ་ཆ་60་ཡན་ཆད་ཀྱིས་ལབ་སོང་ན། འོ་ཉི་མ་དེ་ནས་ངས་དོལ་རྒྱལ་སྐོར་ལ་ཚིག་གཅིག་བཤད་མི་ཡོང་། ཤེས་སོང་ང་། ཨ་ནི་འགན་ཁྱེད་རང་ཚོ་འཁྱེར་རྒྱུ་རེད། འོ་ད་ཡང་བརྒྱ་ཆ་60 70་ལས་མང་ཅིག་གིས་དོལ་རྒྱལ་བསྟེན་གྱི་མེད། ཨེ་ནི་དོལ་རྒྱལ་བསྟེན་མཁན་ཚོ་མཉམ་དུ་ལ་ཡ་ཆོས་དང་ཟང་ཟིང་གི་སྐལ་བ་མཉམ་སྤྱོད་བྱེད་འདོད་མི་འདུག་ཟེར་ཡ་ཅིག་བྱུང་པ་ཡིན་ན། དེ་ལ་གཞིགས་པའི་བསམ་བློ་ཞིག་བཏང་དགོས་ཡོད་རེད། དོལ་རྒྱལ་བསྟེན་མཁན་ཚོ་དངོས་གནས་བྱས་ན་རྒྱ་གར་ལ་ཡོང་དགོས་ཡ་མི་འདུག་ག་ང་ཚོ་རྒྱ་གར་ལ་ཡོང་མཁན་དེ་ཡིན་དེ། རྒྱ་ནག་གཞུང་གི་སྲིད་བྱུས་འགྲིག་མི་འདུག་ཟེར་ནས་ང་ཚོ་དེ་ཡོང་བ་རེད་པ། དོལ་རྒྱལ་བསྟེན་མཁན་ཚོ་རྒྱ་ནག་གཞུང་གིས་བདག་པོ་རྒྱག་གི་འདུག་ག་རྒྱ་ནག་གཞུང་གིས་དམིགས་བསལ་གྱི་ལྟ་རྟོག་བྱེད་ཀྱི་འདུག་ག་ཙི་ཙི་ལྟ་རྟོག་བྱེད་མཁན་ཡོད་ས་དེ་ཕར་ཕྱིན་བཞག་ན་ཡག་ཤོས་རེད་པ། དེ་བསྡད་དགོས་ཀྱི་མི་འདུག་ག་ཤེས་སོང་ང་། བྱས་ཙང་ཀ་ཨ་མི་མང་ངས་དོལ་རྒྱལ་བསྟེན་གྱི་ཡིན་ཟེར་ནས་ཐག་གཅོད་བྱུང་ན་ནི་འོ་ད་ལགས་སོ་ཟེར་ཡ་མ་གཏོགས་ང་ག་གེ་མེད། ཁྱད་པར་ཁྱོན་ནས་མི་འདུག་དེ་སྔ་ང་རས་བསྟེན་པ་རེད། ངས་ནོར་ཤག་ནོར་དེ་བླ་མ་གོང་མ་ཚོ་དགོངས་དག་ཟེར་ཞུས་བྱས། ང་རས་སྤང་བླང་ཕྱིན་ཅི་མ་ལོག་པ་བྱས་བྱས་ད་འདུག་སེ་ཡིན། ཨ་ནི་གཞན་དག་ཚོས་མང་དེ་དེ་གི་བསྟེན་གྱི་ཡིན་ཟེར་གསུངས་པ་ཡིན་ན་སོ་སོ་རང་དབང་རེད། དེ་ག་གེ་ཡོད་མ་རེད། ཤེས་སོང་ང་། དེ་ཡང་ཞེད་སྣང་འཚེར་སྣང་ཅིག་རྒྱལ་བ་རིན་པོ་ཆེ་ལ་ངོ་དགའ་དཔལ་ལས་བྱེད་དགོས་ག་གེ་མེད། གནས་ཚུལ་ཆ་ཚང་རྟོགས་པ་བྱས། ད་གསང་སྔགས་ཞུ་སྒོ་ད་དུས་ཚོད་ཅིག་ལ་ངས་མར་ཡིག་ཆ་བཀྲམ་ཡག་ཡོད། གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་ཅིག་གིས་བླ་མ་གོང་མ་མང་པོ་ཅིག་གིས་ད་དོལ་རྒྱལ་གྱི་ཐོག་ལ་ཡ་ག་རེ་གསུང་གི་ཡོད་མེད། རྣམ་འགྱུར་ག་འདྲ་ཞིག་གནང་གི་ཡོད་མེད། དམ་དྲག་ག་འདྲ་ཞིག་གནང་ཡོད་མེད། དེ་ངས་མར་ཡིག་ཆ་དུ་བ་ད་ལྟ་པར་ཏོག་ཙམ་རྣམ་པས་ཏོག་ཙམ་རྒྱབ་ཤོག་ཟེར་ལབ་ཞུས་ཡོད། དེ་མར་བཀྲམ་གྱི་ཡིན། ཁྱེད་རང་ཚོ་དེའི་འོས་བསྡུ་མ་བྱས་གོང་ལ་དོལ་རྒྱལ་བསྟེན་ན། དོལ་རྒྱལ་ལ་དགག་པ་སྐྱོན་མཁན་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་ཅིག་དེ་བྱུང་ཤག་དེ་དང་ཚང་མ་ལ་གཅིག་དང་གཉིས་ཀྱི་གོ་བརྡ་སྤྲད། ད་དོལ་རྒྱལ་བསྟེན་མཁན་ཚོས་དོལ་རྒྱལ་བསྟེན་དགོས་ཡག་གི་རྒྱུ་མཚན། བསྟེན་ན་དགེ་མཚན་ཡོད་པའི་ཡང་རྒྱུ་མཚན་ད་བར་སྐབས་དེ་མང་པོ་ཞིག་ཐོན་བསྡད་ཡོད་རེད། དོལ་རྒྱལ་བསྟེན་ན་དེ་བས་ནོར་ལྷ་རེད། དངུལ་ཡོང་གི་རེད། ཨ་ནི་དོལ་རྒྱལ་གྱི་བུམ་སྒྲུབ་དེ་སྔོན་ལ་བྱས་བྱས། ཨ་ནི་དེ་ནས་ག་ལེ་ག་ལེ་ལ་དོལ་རྒྱལ་གྱི་སྲོག་གཏད་ཞུ་ཡ། ཟླ་གང་གཏོང་ཡ་དེ་ཡེ་དེ་མ་འདུག་སེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་བ་ད་དོལ་རྒྱལ་བསྟེན་ན་རྒྱུ་ཕྱུག་པོ་ཆགས་ཀྱི་ཡོད་པ། དོལ་རྒྱལ་བསྟེན་ན་ལམ་འགྲོ་ཡོད་པ་དེ་འདྲས་ཀྱི་བྲག་སྒོམ་རིན་པོ་ཆེ་གཤགས་འགྲོ་མཁན་དེ་གི་ཕྱག་དེབ་ནང་ལ་བྲིས་པའི་ནང་ཡོད་རེད། ད་དེ་འདྲས་དེབ་མང་པོ་བཞག་ཡོད་རེད། ཨོ་དེ་ཚོ་མ་གཞི་མང་པོ་མཐོང་ཡོད་རེད་ལ་ཤེས་ཀྱི་ཡོད་རེད། ཨོ་ད་དོལ་རྒྱལ་བསྟེན་ན་དགེ་མཚན་ག་རེ་ཡོད་པ། དོལ་རྒྱལ་བསྟེན་མཁན་ཚོས་ག་རེ་བཤད་ཀྱི་ཡོད་པ་དེ་དེ་ཤེས་པ་བྱས། ད་དོལ་རྒྱལ་བསྟེན་ན་ཉེས་པ་ཡོད་རེད་ཟེར་མཁན་གྱི་ཚུར་ཕྱོགས་ཀྱི་གསུང་དེ་དེ་ཤེས་པ་བྱས། ཨེ་ནི་ཡང་ཅིག་བཀྱག་བྱས། དོལ་རྒྱལ་བསྟེན་ན་དགེ་མཚན་ཡོད་རེད་གསུང་མཁན་དེ་ཡི་དེ་དང་། དོལ་རྒྱལ་བསྟེན་ན་འགྲིག་གི་མི་འདུག་ཟེར་ནས་གོང་ས་ལྔ་པ་ཆེན་པོ་ནས་མ། གོང་ས་ལྔ་པ་ཆེན་པོ་ཁྲི་ཆེན་ངག་དབང་མཆོག་ལྡན། ལྕང་སྐྱ་རོལ་པའི་རྡོ་རྗེ། ཕུར་ལྕོག་ངག་དབང་བྱམས་པ། ཨེ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན། ད་གཙོ་བོ་དེ་ཚོའི་གྲས་རེད། དེ་གི་དེ་གི་ཞོག་གཅིག་བྱས་ཡང་ཅིག་བཀྱག་བྱས་ད་བསམ་བློ་བཏང་དགོས་རེད། ཤེས་སོང་ཨ། དེ་འདྲ་ཡིན་དུས་འདུག་བྱས་ན་བསམ་དྲན་སོང་། ཁྱེད་རང་ཚོ་ཤེས་སོང་ཨ། སྦྱིན་བདག་ཚོས་ཤེས་སོང་ཨ། ད་དེ་གང་ལྟར་ད་ཁ་དང་ཁ་སྤུ་དབྱེ་འབྱེད་གཏོང་ཟེར་སྔ་མོ་ནས་ཞིག་བཤད་བསྡད་ཀྱི་ཡོད་རེད་ལ། ད་ཁོ་མཚམས་ཅིག་ལ་སླེབས་ཤག་གང་ལྟར་རྒྱ་མིས་ད་ག་ཟིག་ད་ཤུགས་ཆེན་པོ་བྱེད་དུས་དོལ་རྒྱལ་བསྟེན་མཁན་ཚོས་མི་བསད་པ་རེད། ཉེས་རྡུང་བཏང་གི་ཡོད་རེད། སྡིགས་ར་བསྐུལ་གྱི་ཡོད་རེད། དེ་ཁྱད་པར་གང་ཡང་མི་འདུག་ད། ད་ཡིན་ནའི། རྒྱ་ནག་གུང་ཁྲན་ཏང་ལ་ཡ། མགོ་བཏགས་ཡ་ཟེར་མཁན་དེ་ཡ་མཚར་པོ་རུ་ཞིག་རེད། ཁྱད་མཚར་ཞིག་འདུག་ག་ང་ཚོ་ད་རྒྱ་ནག་གཞུང་ལ་རྩོད་པ་རྒྱག་གི་ཡོད་རེད་བ། ང་ཚོ་ཁ་བྲལ་བྱེད་ཀྱི་མེད། རྒྱ་ནག་གཞུང་གིས་ང་ཚོ་མིང་དོན་མཚུངས་པའི་རང་སྐྱོང་། བོད་པ་ཚོ་བློ་བཞག་ས་ཡོད་པ་ཞིག་བྱུང་པ་ཡིན་ན། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ཀྱི་ཡིན་ཟེར་ནས་ང་ཚོ་བཤད་ཀྱི་ཡོད་རེད་བ། རེད་ཡ། བྱས་ཙང་ད་རྒྱ་ནག་གཞུང་གིས་ད་བོད་ནང་ལོགས་ལ་རྒྱ་མི་རང་གི་འདོད་པ་གང་ཡོད་རྐང་རྐྱང་ལག་རྐྱང་བྱེད་ཡ་དེ་ང་ཚོ་འགྲིག་གི་མི་འདུག་ཟེར་ནས་རྒྱ་ནག་གཞུང་ལ་ང་ཚོ་རྩོད་པ་རྒྱག་གི་ཡོད་རེད་པ། ད་རྩོད་པ་རྒྱག་པའི་ཁ་ཐུག་ལ་ཡ་རྒྱ་ནག་གཞུང་གི་ཕྱོགས་ལ་ཡ་ལངས་བྱས་བྱེད་ཡ་དེ་བློ་ཕམ་པོ་རེད། དེའི་ཆོས་པའི་མིང་ཞིག་འཁྱེར་བྱས། ཨེ་ནི་ཧམ་པ་བཤད་ལ་ནི་ཆོས་དད་རང་མོས་མེད་པ་བཟོ་གི་ཟེར་ཟེར་གི་འདུག་བ། དེ་ཆོས་དད་སྐད་ཆ་མ་རེད་པ། དེ་ཁ་ས་སྐད་ཆ་ནང་བཞིན་རེད། འབྱུང་པོ་མི་མ་ཡིན་ཅིག་བསྟེན་ཡག་སྐད་བཤད་ཀྱི་ཡོད་རེད། སྐྱོབ་པའི་སྲུང་མ་ཡང་མ་རེད། ད་ཡང་འབྱུང་པོ་ཟེར་ལབ་དུས་འཇིགས་བྱེད་ག་ད་ཕྱོགས་སྐྱོང་ཕྱོགས་ངན་གཏོར་འདྲེ་བཤད་ཡོང་དུས་ཙ་ནས་འབྱུང་པོ་རོ་ལངས་ཟེར་ཞིག་འདུག་ག་བཅོམ་ལྡན་གཤིན་རྗེ་འཇམ་དབྱངས་སྤྱན་ལམ་དུ། བདུད་དུ་བསྟན་པ་སྲུང་བར་བྱས་ཞེས་པ། ལས་ཀྱི་གཤིན་རྗེ་མ་མོ་མཁའ་འགྲོ། འབྱུང་པོ་རོ་ལངས་གཅིག་གི་བཀའ་ཉན་སོགས། ད་དེའི་གཞུག་གུ་དེ་འབྱུང་པོ་རོ་ལངས་གཅིག་ཡོད་ན་ཕྱི་ནང་སྐྱོང་བའི་དམ་ཅན་མ་ལུས་ལ་ཟེར་ནས་དམ་ཅན་བཤད་བཤད་མ་གཏོགས་དམ་ཉམས་བཤད་མི་འདུག་ག་ས་དམ་ཚིག་ལྡན་པ། དམ་ཚིག་ལྡན་པའི་དམ་ཅན་ཡིན་ན་འབྱུང་པོ་ཡིན་ནའི་ཨོ་ཙེ། རོ་ལངས་ཡིན་ནའི་ཨོ་ཙེ། ད་ཡ་འབྱུང་པོ་ཡིན་པ་དམ་ཚིག་ཉམས་བསྡད་མཁན་ཆགས་ན་ཡིན་ན་ཡག་པོ་ཞིག་མི་འདུག་བ། ཤེས་སོང་བ། ཤ་ཁ་ཤས་དེ་འདྲ་དྲན་གྱི་ཡོད་འགྲོ། འབྱུང་པོ་ཡིན་ཕྱིན་ཆད་ལ་སྡུག་གི་རེད་མི་འདུག་འཇིགས་བྱེད་ཀྱི་འདོན་པའི་འདོན་པ་དུས་ཙ་ནས་འབྱུང་པོ་རོ་ལངས་གཅིག་གི་བཀའ་ཉན་སོགས་ཕྱི་ནང་ཡོད་སོང་། བདག་ནི་རེ་བའི་སེམས་ཀྱིས་འདུད་ཅིང་མཆིས་ཟེར་ནས་ཟེར་གྱི་ཡོད་རེད། འབྱུང་པོ་ལ་སྐྱོན་རང་མི་འདུག་བསམ་པ་དེ་འདྲ་ཁ་ཤས་དྲན་ཡོད་ཡང་། འབྱུང་པོ་ལ་འབྱུང་པོ་རེད། གཤམ་དེ། དམ་ཅན་བཀའ་ཉན་ཟེར་བཤད་ཀྱི་འདུག་བ། ད་དེ་ད་དམ་ཉམས་ཆགས་འདུག་བ། ས་འདི་ག་ས་ལབ་ན་ཅི་རེད། ད་ཞིབ་ཕྲ་ཡང་གཅིག་བྱས་ན་ཞུ་གོ་ངས་འདི་བཤད་ཀྱི། ད་ང་ད་འདི་དམིགས་བསལ་བཤད་ད་ཞིབ་ད་ཞིབ་བཤད་ཀྱི་མི་འདུག་གང་ལྟར་དེ་ཡིག་ཆ་དེ་ང་ཞུ་གོ་བཀྲམ་གྱི་ཡིན། བྱས་ཙང་བ་ད་གང་ལྟར་ལོ་300་ཧ་ལམ་400་ཅིག་ད་360་ལྷག 370་ཅིག་རིང་གི་རྙོག་དྲ་ལྷག་བསྡད་པ་ཅིག་གིས། ད་ད་བར་དུ་ལོ་ཕལ་ཆེར་ད་30་ལྷག་ཅིག་གི་གཉའ་སྐོ་སེ་ལ་ཁོ་རང་ངང་འདུག་བསྡད་པ་རེད། ད་འདུག་བྱས་ནས་ཨེ་ནི་དེའི་ཐོག་ལ་ད་རྒྱ་མི་གུང་ཁྲན་གྱི་གུང་ཁྲན་གཞུང་ནས་དེ་དམིགས་བསལ་གྱི་ད་དོ་སྣང་རོགས་བྱས་བྱས་ཡིན་དུས་ཙང་ནས་ང་རང་ཚོས་དེ་ད་བསམ་བློ་ཏན་ཏན་ཞིག་བཏང་བྱས་ད་ག་འདྲ་བྱ་ཡིན་པ། ད་ཁ་དང་ཁ་སྤུ་དབྱེ་འབྱེད་བཏང་གི་ཡིན་པས། ཉ་དང་ཉུང་མ་མ་བསྲེས་པ་བྱེད་ཀྱི་ཡིན་པས། བྱེད་ཀྱི་ཡིན་ན་ཡིན་པ་ཅིག་གིས་ད་ག་འདྲ་བྱས་ཏེ། ཕྱོགས་གཉིས་ཆར་ལོག་གི་གནས་ཚུལ་དེ་ཉན། བསམ། ཨེ་ནི་དེ་ནས་འོས་བསྡུའི་ལམ་ནས་ཐག་གཅོད་བྱེད་ཀྱི་ཡིན། ཤེས་སོང་ང་། མཁན་པོ་ཚོ་ཤེས་སོང་ང་། ཡིག་ཆ་ཞུ་བ་བཀྲམ་གྱི་ཡིན་ད། ཨེ་ནི་དགེ་རྒན་ཚོས་མཁྱེན་སོང་ང་། ཁྱེད་རང་ཚོ་ལས་སྣེ་ཚོས་ཤེས་སོང་ང་། འདུག་ཟིན་ད། སྦྱིན་བདག་ཚོས་མཁྱེན་སོང་ང་། འདི་འདུག་སེ་རེད་ད། དེ་ད་ག་སེ་འདུག་བཞག་ཤེས་ཆོག་ཟེར་མི་འདུག་ཤེས་སོང་ང་། མི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་དམ་ཆོས་འདུལ་བའི་ནང་ལ་ཡ། བློ་མི་མཐུན་པའི་དེ་འདྲའི་གནས་ཚུལ་ཡོང་པའི་ཁ་ཐུག་ལ་ཡ། དགེ་འདུན་ཚོ་ཚུལ་ཤིང་འཕེན་རུ་བཅུག་ནས་ཐག་གཅོད་གནང་གི་ཡོད་རེད། རྩོད་པ་ཞི་བར་བྱེད་པའི་ཆོས་བདུན་པོ་དག་ཀྱང་ཞེས་གསུངས་པ་ནང་བཞིན། འོ་ད་ང་ཚོ་འཇིག་རྟེན་གྱི་ཐོག་ནས་བརྩིས་པ་ཡིན་ན་ཡང་རེ་ཕ་རེན་ཌམ་ཟེར་ཡག་པོ་ཤར་འདུག་བ། རེ་ཕ་རེན་ཌམ་བྱས་བཞག་ན། ཁྱེད་རང་ཚོ་མགོ་སེར་གྲྭ་པ་ཚོས་རེ་ཕ་རེན་ཌམ་ནང་ལ་བྱེད་ཀྱི་འགྲོ་གི། ཡོང་གི། བྱས་བྱས་འདུག་སེ་ཡིན་ད། འདི་གྲལ་ཁ་ཡོད་མ་རེད། ང་ཚོ་ཁུངས་སོ་སོ་ཕར་ཁུངས་སོ་སོའི་གནས་སུ་འཁོད། ཨ་ནི་ལྷིང་རུ་འཇགས་སོང་ན། གནས་ཚུལ་ཚང་མ་ལ་གནས་ཚུལ་ཆ་ཚང་ཅིག་འགྲེལ་བཤད་རྒྱབ། ཆ་ཚང་ཅིག་རྟོགས་པ་བྱས། ཆ་ཚང་ཤེས་པ་བྱས། ཨ་ནི་བསམ་བློ་གཏོང་ཡག་གོ་སྐབས་བཞག་དེ་ནས་འོས་བསྡུ་བྱེད་ཀྱི་ཡིན་ད། འདུག་སེ་ད། ཤེས་སོང་ཨ། དེ། ད་སྦྱིན་བདག་ཚོ་ཡོད་མདོག་དེ་གསལ་བཤད་ཅིག་བྱས་བཞག་ན་ཡག་པོ་རེད་བསམ་དྲན་བྱུང་།